ཡ་ད་ངས་འགོ་བཙུགས་བཞག་ད་ཁ་སང་དེ་དེ་ཡོད་པ། རྒྱལ་པོ་ལགས་གསུངས་བཞག་པ་དེ། འཁོར་བ་སྤྱི་གི་ཉེས་དམིགས་གསུང་ཡ་དེ། ད་འཁོར་བ་སྤྱི་གི་ཉེས་དམིགས་ངས་ཕྱོགས་ཙམ་ཞིག་བཤད་ཀྱི་ཡིན། དེ་གསན་པར་མཛོད་ཟེར། ད་ཤོག་གྲངས་59། མཐའ་མ་དེ་ནས་མ་ད། རྒྱལ་པོ་བཤད་ཀྱི་མེད། ཕྱོགས་ཙམ་ཞིག་བཤད་ཀྱི་ཡིན། ད་དེ་ཡག་པོ་ཞིག་གསན་རོགས་བྱེད་ཟེར་བྱས། སེམས་ཁུར་ཞུས་པ་དེ། ད་དེ་ནས་མར་གསུང་ཡོང་གི་འདུག་དང་པོ་དེ་ལ། ཅིག་གིས་འཁོར་བ་དེ་སྡུག་བསྔལ་ཀུན་གྱི་འབྱུང་གནས་ཡིན་པ་གསུངས་བཞག་པ་བྱས། དེ་ནས་འཁོར་བ་སྤྱི་གི་ཉེས་དམིགས་གསུངས་ཡོང་དུས་ག་ལ། དང་པོ་ངེས་པ་ཉིད་ག་ས་ངེས་པ་མེད་པའི་ཉེས་པ། ད་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་སྐྱེ་གནས་ཟེར་ཡ་དེ་ངེས་པ་མེད་པ། རེད་བ། ད་རྩ་བ་དེ་འདིར་དོ། ཕ་ནི་བུ་ནི་མ་ནི་ཆུང་མ་ཉིད། སྐྱེ་བོ་དགྲར་གྱུར་པ་དང་བཤེས་ཉིད་དང་། ལྡོག་པ་ཉིད་དུ་འཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས། བྱས་ཙང་ད་འཁོར་བ་ནང་ལོགས་ལ། སྐྱེ་གནས་ཟེར་ཡ་དེ་མཐའ་གཅིག་ཏུ་ངེས་པ་ཡོད་མ་རེད་ཟེར་གྱི། ང་ཚོས་སྐྱེ་བ་ལེན་པ་ལ་ཐོག་མ་མེད་པ་ནས་ད་ག་རེ་ཟེར་བ་རེད། སྐྱེ་བ་རྦད་དེ་དགྲ་དང་གཉེན་མང་པོ་ཅིག་ལེན་ཡོད་རེད། དེ་ཡིན་དུས་ད་ད་ལྟ་ཕ་བུ་ཆགས་འགྲོ་ཡ། བུ་ཆུང་མ་ཆགས་འགྲོ་ཡ། བུ་མོ་མ་ལ་ཆགས་ཡ། ད་དེ་འདྲ་ཡོང་གི་རེད་བ། ཚེ་འདི་ལ་རང་གི་མ་ཡིན་ནས་ཡང་སྐྱེ་བ་མང་པོ་ཅིག་ལ་ཡ་རང་གི་ད་ཕ་དང་། ད་ཅིག་གིས་རང་གི་ཆུང་མ་དང་ད་རང་འདི་འདྲས་ཀྱི་ད་སྐྱེ་གནས་ངེས་པ་མེད་པ་ཅིག་སྐྱེ་བ་ལེན་ཡོད་རེད། དེ་ཡིན་དུས་ད་མཐའ་གཅིག་ཏུ་དེ་རེད་ཟེར་ཡ་ཅིག་གི་ངེས་པ་མེད་པ་རེད་ཟེར་ཅིག་ད་ང་ཚོ་འཁོར་བ་ལ་སྐྱེ་བ་ལེན་པའི་སྐབས་ལ་དེ་འདྲས་རེད་བ། དེ་ཡིན་དུས་སྔོན་མ་དེ་འདྲས་ཞུ་ཡ་ཡོད་པ་ག་རེ་ཟེར་རེད། དགྲ་བཅོམ་པ་ཀ་ཏྱ་ཡ་ན། ཀ་ཏྱ་ཡ་ན། དགྲ་བཅོམ་པ་ཀ་ཏྱ་ཡ་ན་གི་གཟིགས་ཚུལ་ཅིག་ཡོད་པ། མངོན་ཤེས་ཀྱི་གཟིགས་པ་ཅིག་ཡོད་པ། ཉི་མ་ལོ་རྒྱུས་ཅིག་ནང་ལོགས་ལ་ཕ་ཤ་ཟ་ཞིང་མ་ལ་བརྡེག་གསོད་པའི་དགྲ་བོ་ང་ས་གསོད་པའི་དགྲ་བོ་པང་དུ་བཟུང་། ཆུང་མས་ཁྱོ་ཡི་རོ་ལ་ཆགས། ཁོ་བོའི་ཆོས་ལ་གད་མོ་བྲོ། ད་དེ་གི་དགྲ་བཅོམ་པ་ཀ་ཏྱ་ཡ་ན་གིས་ཅིག་གི་མངོན་ཤེས་ཀྱི་ཐོག་ནས་གཟིགས་ཡོང་དུས་དེ་ནས་ཁྱིམ་པ་ཅིག་ལ་ཡ། རང་གི་པང་ལ་བཟུང་ནས་སྤུ་གུ་ཅིག་བྱས། དེ་ནས་མདུན་ལ་ཡ་ཁྱི་དང་། ཁྱི་ལ་ཡ་སྡང་ཟུག་བྱེད་འདུག་ཟེར་གྱི་རེད་བ། དེ་ནས་ཅིག་གི་ཁ་ལ་ཟ་ཡ་དེ་རོ་ཅིག་ད་ཤ་ཅིག་ཟ་བསྡད་ཡ་ཅིག་ད་དེ་ཚོ་དང་གང་ག་ལོ། སློབ་དཔོན་ཀ་ཏྱ་ཡ་ན་གི་མངོན་ཤེས་ཐོག་ནས་གཟིགས་ཡོང་དུས་བུད་མེད་དེ་གཉིས་ཀྱིས་ད་ཟ་ཡ་དེ། ཕལ་ཆེར་དེ་ཁ་ལ་ཟ་དེ་ཤ་དེ་ཚེ་འདི་གི་རང་གི་པགས་པའི་ཤ་རོ། ཚེ་འདི་ལ་སྦྱར་ཉེན་ཅིག་འདུག་ཚེ་འདི་ག་རང་གི་རང་གི་ཕ་ཤི་ནས་ཕ་མ་ཤི་ནས་དུད་འགྲོ་ལ་སྐྱེས་བསྡད་པ་ཅིག་ཉ་ལ་སྐྱེས། ཁྱི་ལ་སྐྱེས། རང་གི་ཨ་མ་དེ་ཁྱི་ལ་སྐྱེས། རེད་བ། རང་གི་པ་ཕ་དེ་ད་ཅིག་གི་ཆུའི་ནང་ཉ་ལ་སྐྱེས། འོ་ད་ཉ་གི་ཤ་དེ་རེད་ཟ། དེ་ནས་རང་གི་པང་པ་ལ་བཟུང་བསྡད་ཡག་གི་སྤུ་གུ་ཅིག་ཡོད། ད་མོ་རང་གི་སྤུ་གུ་ཅིག་ཡོད་ས་རེད། སྤུ་གུ་དེ་སྐྱེ་བ་སྔོན་མ་རང་བསད་མཁན་གྱི་དགྲ་བོ་གི་སྤུ་གུ། ད་སྐྱེ་བ་ལེན་བསྡད་མཁན་ཅིག་དེ་འདྲས་ཅིག་གི་དགྲ་བཅོམ་པ་ཀ་ཏྱ་ཡ་ན་གཟིགས་ཡོང་དུས་ཁོ་བོའི་ཆོས་ལ་གད་མོ་བྲོ་ཟེར་ཅིག་བྱས་ཙང་ད་དེ་ངེས་པ་མེད་པ་དཔེ་ཞེ་པོ་ཅིག་གཉེན་ཡིན་ཟེར་ནས་ད་ལྟ་དགྲ་ཆགས་བསྡད་ཡ་ཅིག་རེད་བ། དགྲ་དེ་གཉེན་ཆགས་བསྡད་ཡ་ཅིག་རང་གི་གཉེན་དེ་རང་གི་སྡང་ཟུག་བྱེད་ས་རྡུང་རྒྱག་གཞུ་ས་གི་ཁྱི་ཅིག་ཆགས་བསྡད་ཡ་རེད་བ། དེ་ནས་ཅིག་ཟ་དེ་ཟ། ད་དེ་འདྲ་ཡིན་དུས་འདི་འདྲ་གསུངས་ཡོང་དུས་ག་ལ་ད་ཁོ་བོའི་ཆོས་ལ་གད་མོ་བྲོ་བ་གསུངས་པ་རེད་བ། དེ་ནང་བཞིན་ད་ལྟ་དེ་ང་ཚོ་ཚེ་འདི་གི་གཉེན། ཚེ་འདི་གི་དགྲ། ཚེ་འདི་གི་བར་མ་ཟེར་ཡ་དེ་རྦད་དེ་བར་མ་ནས་བར་མ། གཉེན་ནས་གཉེན། དགྲ་ནས་དགྲ་མ་ཡིན་པ། སྐྱེ་བ་མང་པོ་ཅིག་ནས་ད་གཉེན་དང་དགྲ་དང་དེ་ཚོ་རྦད་དེ་ངེས་པ་མེད་པར་སྐྱེ་བ་ལེན་ཡོད་རེད་ཟེར་ཅིག་ད་དེ་གསུངས་ཡོང་དུས་བསྡད་འདུག་བ། འཁོར་བའི་ཆོས་ལ་ཡང་སྙིང་པོ་ཡོད་མ་རེད། འཁོར་བའི་ཆོས་ན། འཁོར་བ་དག་ན་ངེས་པ་འགའ་མ་མཆིས་ཟེར་དུས་འཁོར་བ་ནང་ལོགས་ལ་སྐྱེ་གནས་མཐོ་དམན་མང་པོ་འགྲོ་གི་ཡོད་རེད། སྐྱེ་བ་འདྲ་མ་འདྲ་ལེན་གྱི་ཡོད་རེད། དེ་ཡིན་དུས་ག་ལ་མཐའ་གཅིག་ཏུ་འདི་རེད་ཟེར་ཡ་ཅིག་ཡོང་གི་ཡོད་མ་རེད། དེ་ཡིན་དུས་ད་སྐྱེ་བ་ལྡོག་ཡག་གི་ཐབས་ཤེས་བྱེད་དགོས་ཀྱི་རེད། འཁོར་བ་ལ་སྐྱེ་བ་ལྡོག་ཡག་ད་འཁོར་བ་ལ་སྐྱེ་བ་དེ་ལྡོག་ཡག་གི་ཆེད་དུ་དེ་ནས་རྒྱལ་བ་ཁྱེད་རང་གིས་ག་རེ་ཟེར་བ་ད་ལམ་བསླབ་དགོས་རེད་གསུང་ཡ་འདི་རེད། ད་དེ་ངེས་པ་མེད་པའི་ཉེས་པ་དེ་རེད། ངེས་པ་མེད་པ། འཁོར་བ་ན་ངེས་པ་མེད་པ། དེ་ནས་ཨ་ནི་འཁོར་བ་ན་ངོམས་པ་མེད་པའི་ཉེས་པ་ཟེར་དུས་ག་ལ་ད་ང་རང་ཚོ་མི་གི་ད་ཅིག་གི་འོ་མ་བཏུང་མཁན་གྱི་སྐྱེ་བ་འདྲ་བོ་ཡིན་ན། ཅིག་གི་ད་སྐྱེ་བ་བླངས་པ་ལ་ཡ་ད་གྲངས་ཀ་མེད་པ་ཅིག་ད་མི་གི་སྐྱེ་བ་འདྲ་བོ་ལེན་པ་ཡིན་ན་གྲངས་ཀ་མེད་པ། འོ་མ་ད་མི་ཡི་སྐྱེ་བ་ཡིན་ནའི་འདྲ་འདུག་སེམས་ཅན་དུད་འགྲོ་འོ་མ་བཏུང་མཁན་གྱི་རིགས་ཕྱིན་ཆད་ལ་ཡང་ང་ཚོ་སྐྱེ་བ་ལེན་པ་ནི་གྲངས་ཀ་མེད་པ། ད་འོ་མ་འདྲ་བོ་བཏུང་བ་དེ་ལ་ཡང་ཅིག་ཚད་འདྲ་བོ་འཇལ་བས་ན་ད་ཅིག་གི་འོ་མ་དེ་དཔེ་དེ་རྒྱ་མཚོ། རྒྱ་མཚོ་དཔེ་ཆེན་པོ་དེ་འདྲའི་ལས་དཔེ་དེ་མང་ང་ཅིག་ཡང་བསགས་ཡོད་ན་དེ་ལས་ཀྱང་མང་ང་ཅིག་ཡོང་གི་ཡོད་རེད། འོ་མ་བཏུང་ཚར་རྒྱུ་ཅིག་སོ་སོ་གི་ཨ་མའི་རྩ་ནས་འོ་མ་བཏུང་ཤེས་འོ་མ་དེ་ཕར་ཅིག་བསགས་པ་འདྲ་བོ་ཅིག་བསགས་བྱས་ཡོད་པ་ཡིན་ན་ད་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱ་མཚོ་ཆེན་པོ་ཅིག་གི་རྒྱ་མཚོ་ཆེན་པོ་བཞི་འདྲ་བོ་ཅིག་ལས་ལྷག་པ་ཅིག་བཏུང་ཡོད་རེད། ད་དུང་ཡང་སོ་སོ་གི་འཁོར་བ་དེ་ལ་ཡང་ལྡོག་ཡག་གི་སྐྱེ་བ་ལྡོག་ཡག་གི་ཐབས་ཤེས་མ་བྱས་པ་ཅིག་ད་དུང་ཡང་ཅིག་གི་དེ་འདྲའི་ཅིག་བསམ་རྒྱུ་ཉོན་མོངས་བྱེད་རྒྱུ་སྡིག་པ་ཤ་སྟག་བྱས་དུས་ན་འཁོར་བ་ལ་སྐྱེ་བ་ལེན་གི་རེད། ད་དུང་ཡང་ད་སྐྱེ་གནས་འོ་མ་བཏུང་ཡག་གི་ད་དེ་ནས་སྐྱེ་བ་ལེན་ཡག་དེ་དཔེ་དེ་ ད་དུང་ཡང་མང་པོ་ཅིག་སྐྱེ་བ་ལེན་དགོས་ཡ་ཅིག་དང་ད་དུང་ཡང་མ་ལ་རེ་བ་བརྒྱབ་ནས་འོ་མ་བཏུང་དགོས་ཡ་དེ་འདྲ་ཆགས་ཀྱི་རེད་ཟེར་ཡ་ཅིག་ད་གི་དེ་ངོམས་པ་མེད་པའི་ཉེས་པ། རེ་རེ་རྒྱ་མཚོ་ཞིག་ལས་ལྷག་པ་ཡི། འོ་མ་འཐུངས་ཏེ་ད་དུང་སོ་སོ་ཡི། སྐྱེ་བ་རྗེས་སུ་འབྲང་བའི་འཁོར་བ་པས། དེ་བས་ཆེས་མང་ཉིད་ཅིག་བཏུང་འཚལ་ལོ། བྱས་ཙང་ད་སྔོན་མ་ཡང་བཏུང་ཚར་རེད། ད་དུང་ཡང་བཏུང་རྒྱུ་འཁེལ་གྱི་རེད། དེ་ཡིན་དུས་ག་ལ་སྐྱེ་བ་ཕྱི་མ་འཁོར་བ་ལས་སྐྱེ་བ་ལྡོག་ཡག་གི་ཐབས་ཤེས་བྱེད་དགོས་རེད་གསུངས་རེད་རོ། དེ་ངོམས་པ་མེད་པའི་ཉེས་པ་དེ་བྱས། དེ་ནས་ང་ཚོ་གྲངས་མེད་པ་འཆི་བའི་ཉེས་པ་དང་གྲངས་མེད་པ་སྐྱེ་བའི་ཉེས་པ་གཉིས། ཕར་ཕྱོགས་འདི་ལ་གྲངས་མེད་པ་འཆི་བའི་ཉེས་པ། ད་གྲངས་མེད་པ་འཆི་བའི་ཉེས་པ་ཟེར་དུས་ང་ཚོ་འཆི་བ་ལ་ད་སྐྱེས་ཚར་བའི་རྗེས་ལ་འཆི་ཡ་ཡིན་པ་ཐག་ཆོད་རེད་བ། སྐྱེ་བའི་ཐ་མ་འཆི་རྒྱུ་ཡིན་པ་ཐག་ཆོད་ཚུལ། འཆི་ཚར་ནས་ད་ང་རང་ཚོ་ཅིག་ག་ལ་བ་ད། འཆི་བའི་གི་ཕུང་པོ་དེ་རུས་ཁོག་འདྲ་བོ་བསགས་བྱས་ཡོད་ན་ནི་ད་རི་རྒྱལ་ལྷུན་པོ་ལས་མཐོ་བ་འདྲ་བོ་ཆགས་བསྡད་ཡོད་རེད། རི་རྒྱལ་ལྷུན་པོ་ལས་ཀྱང་དཔེ་དེ་ལྷག་དེ་འདྲ་ཆགས་བསྡད་ཡོད་རེད་མ་གཏོགས་ཉུང་ཉུང་ཅིག་མ་རེད་ཟེར། ད་ང་ཚོ་སྐྱེ་བ་ལེན་ནས་འཆི་བ་དེ་ད་ད་ལྟ་ང་ཚོ་འཆི་བ་ལ་སྐྲག་གི་ཡོད་ར། ང་ཚོ་ད་ལྟའི་མི་འདི་ལ་འཆི་གི་རེད་བསམ་པའི་འཇིགས་སྣང་སླེབས་ཀྱི་ཡོད་རེད། ད་འཆི་བ་སྐྱེ་བ་སྔོན་མ་མང་པོ་འཆི་བ་དེ་ཚོ་བསམ་བློ་འཁོར་གྱི་ཡོད་མ་རེད། ད་ང་ཚོ་གི་སྐྱེ་བ་ག་ཚོད་འཆི་ཚར་རེད། ག་ཚོད་སྐྱེས་ཚར་རེད། འཆི་བ་དེ་གྲངས་ལས་འདས་པ་འཆི་ཚར་རེད་ཅེས། ད་དུང་ཡིན་ན་ང་ཚོ་འཆི་བ་དེ་ལ་འཇིགས་བསྡད་ཡ་ཡོང་ཡ་དེ་ལས་ཉོན་གྱི་གཞན་དབང་དུ་སོང་ཙང་དེ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་དུས་ག་ལ་འཆི་བ་དེ་ཕུང་པོ་འདྲ་བོ་བསགས་པ་ཡིན་ན་རི་རྒྱལ་ལྷུན་པོ་ནང་བཞིན། རི་རྒྱལ་ལྷུན་པོ་ལས་པའི་རི་རྒྱལ་ལྷུན་པོ་དང་མཉམ་པ་ཅིག་ཡོང་བ་དང་དེ་ལས་ཀྱང་མང་བ་ཅིག་ཆགས་བསྡད་ཡོད་རེད་གསུང་ཡག་གི་རྩ་བ་ཚིག་རྐང་འདི་རེད་ཤག་རེ་རེས་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་སྙེད་ཅིག་འདས་གྱུར་ཏེ། ད་དེ་གི་གྲངས་མེད་པ་འཆི་བའི་ཉེས་པ་རེད་བ། ད་གྲངས་མེད་པ་སྐྱེ་བའི་ཉེས་པ་དེ་ད་དེ་རེད། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུའི་གྲངས་སྙེད་ས་ཡིས་ལང་མི་འགྱུར། ད་ང་ཚོ་སྐྱེ་བ་ལེན་པ་དེ་ལ་ཡང་སོ་སོ་གི་འདྲེ་ལབ་པས་ན། ང་ཚོ་གི་ཚེ་འདི་ལ་སོ་སོ་སྐྱེ་བའི་ཨ་མ་ཅིག་ཡོད་ར། སྐྱེ་བའི་ཨ་མ་དེ་གི་ཨ་མ་ཟེར་ནས་ཡང་གྲངས་ཀ་བརྒྱབ་པས་ན། གྲངས་ཀ་འདྲ་པོ་ཅིག་དེ་ག་རེ་ཟེར་བ་རེད། རྒྱ་ཤུག་ཚི་གུ་ཟེར་དུས་ང་ཚོ་ས་འདྲ་པོ་ཅིག་ད་ཅིག་གི་ཆུ་དག་པ་གཡོ། དག་པ་གཡོ་ནས་ང་ཚོ་དེ་འདྲ་ཡོང་གི་འདུག་བ། ཤུག་པ་འདྲ་པོ་ཤུག་པ་གི་ཚི་གུ་ཟེར་གྱི་འདུག་བ། ཤུག་པ་ཚི་གུ་ཟེར་ས་ཤུག་པ་གི་རྡོག་རྡོག་རིལ་བུ་ཆུང་ཆུང་ཅིག་འདུག་བ། ཨོ་ད་དེ་འདྲ་པོ་བྲིས་བྱས་ནས། ད་སོ་སོ་གི་གནས་སའི་ས་ཅིག་དག་པ་མཛེས་བྱས་ནས་དེ་ནང་བཞིན་ཤ་སྟག་ཅིག་བཟོས་བྱས་ནས་ངེད་ཀྱི་ཨ་མ་ཨ་མའི་ཨ་མ་དེ་འདྲས་བྱས་ནས་ཡང་གྲངས་ཀ་བརྒྱབ་པ་ཡིན་ན་གྲངས་ཀ་རྒྱག་ཐུབ་ཡ་མེད་རེད། ས་འདང་གི་མ་རེད། སྐྱེ་བ་བླངས་པ་ལ་ཡ། སྐྱེས་པ་ལ་ཡ་ད་གྲངས་མེད་པ་སྐྱེ་བ་ཡོད་རེད། ད་ཨང་ཁ་ཤས་ཀྱིས་འདི་འདྲས་གསུངས་ན་བྱས་ན་སོ་སོ་གི་ཚེ་འདི་གི་ཨ་མ། ངའི་སྐྱེ་བ་ཨ་མའི་སྐྱེ་བ་སྔོན་མའི་ཨ་མ་ཞེས་ཡ་བརྩིས་པ་ཡིན་ན་ད་མ་དེ་ལ་ཡ་གྲངས་ཀ་རྒྱག་ཐུབ་ཡ་མེད་དེ་ཡིན། བྱས་ཙང་ད་དེ་མ་ཡི་གི་ད་གྲངས་ཀ་དེ་རྒྱག་ཐུབ་མེད་པ་དུས་ད་སྐྱེ་བ་ལེན་པ་དེ་གྲངས་ཀ་མེད་པ། རེད་བ། མ་ལས་སྐྱེས་པ་ཡིན་ཙང་སྐྱེ་བ་ལེན་པ་ནི་གྲངས་ཀ་མེད་པ། དེ་འདྲ་རེད། མ་ཡི་ཐུག་མཐའ་རྒྱ་ཤུག་ཚི་གུ་ཙམ། རིལ་བུའི་གྲངས་སྙེད་ས་ཡིས་ལང་མི་འགྱུར། ད་དེ་ཚིག་རྐང་གཉིས་དེ་གི་གྲངས་མེད་པ་སྐྱེ་བའི་ཉེས་པ། རེད་བ། དེའི་སྒང་གི་ཚིག་རྐང་གཉིས་དེ་གྲངས་མེད་པ་འཆི་བའི་ཉེས་པ། རེད་བ། ད་དེ་བྱས། ད་དེ་གི་ངེས་པ་མེད་པ་གཉིས་འགྲོ་སོང་། ངེས་པ་མེད་པ་ག་རེ་རེད་དེ། ངེས་པ་མེད་པ་བཞི། ངེས་པ་མེད་པའི་ཉེས་པ། ངོམས་པ་མེད་པའི་ཉེས་པ། གྲངས་མེད་པ་འཆི་བའི་ཉེས་པ། གྲངས་མེད་པ་སྐྱེ་བའི་ཉེས་པ་བྱས། ད་དེ་གཞུག་གུ་དེ་ལ་ང་ཚོ་དེ་ཡོད་ར། འདུས་བྱས་ཀྱི་མཐའ་ན་མཐོ་བའི་མཐའ་མར་རྒུད་པ་ཟེར་གྱི། ད་འཇིག་རྟེན་ནང་ལོགས་ལ་མཐོ་བ་ཅིག་མར་རྒུད་འགྲོ་ཡ། རེད་བ། རྒུད་པ། ད་དེ་ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ། སྐབས་རེ་ཡར་སྐྱེས། སྐབས་རེ་མར་སྐྱེས་བྱས་ནས་ད་ང་ཚོ་འཇིག་རྟེན་འཁོར་བ་ནང་ལོགས་ལ་སྐབས་རེ་ངན་སོང་ལ་སྐྱེས། ངན་སོང་ནས་སྐབས་རེ་ཡར་བདེ་འགྲོ་ལ་སྐྱེས། ངན་སོང་ལ་མར་ཟག་མང་ཆེ་བ་ཅིག་ད་ངན་སོང་ནས་ངན་སོང་སྐྱེས་འགྲོ་གི་ཡོད་རེད། ཡིན་ན་ཡང་སྐབས་རེ་སྐབས་རེ་ལན་གྲངས་ཤིག་གི་ལས་ཀྱི་སྟོབས་ཀྱིས་ཡར་བདེ་འགྲོ་སྐྱེས་ཏེ་ད་དེ་འདྲའི་སྐོར་ར་བརྒྱབ་བསྡད་ཀྱི་ཡོད་རེད། མང་ཆེ་བ་ཅིག་ད་ངན་སོང་གི་ནང་ལ་སྐོར་ར་བརྒྱབ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ། ཡང་ཡང་མཐོ་དམན་དུ་གྱུར་པའི་ཉེས་པ་དེ་རྩ་བ་དེ་འདི་རེད་ཤག་རྒྱབ་ལོགས་དེ་འདུག་རྒྱ་ཆེན་འཇིག་རྟེན་ཆུ་བོར་གྱུར་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་གྱུར། ད་ང་ཚོ་འདི་ངོ་ར་འཇིག་རྟེན་པའི་ལྷ་དེ་ལ་ཡང་ཚངས་པ་དང་བརྒྱ་བྱིན་དང་དེ་འདྲའི་མང་པོ་འདུག་བ། ཚངས་པ་དང་བརྒྱ་བྱིན་དང་དབང་ཕྱུག་དང་དེ་ཚོ་གང་ག་ལོ་འཇིག་རྟེན་པའི་ལྷ་ནང་ལོགས་ལ་ད་ལྷ་ཆེ་ཤོས་ཆགས་བསྡད་ཡོད་རེད། འཇིག་རྟེན་པའི་མཆོད་པ་བྱེད་སའི་གི་ད་ལྷ་ཅིག་ཆགས་བསྡད་ཡོད་ར། འོ་ད་དེ་འདྲའི་གི་ལྷ་གནས་ཀྱི་གོ་འཕང་འདྲ་བོ་ཅིག་ཐོབ་ཡོད་ན་ཡང་མི་ཅིག་སྔོན་མ་སྐྱེ་བ་སྔོན་མ་ལ་ཡ་དེ་གི་འཇིག་རྟེན་པའི་ལྷ་དེ་འདྲའི་གི་ད་གོ་འཕང་འདྲ་བོ་ཅིག་ཐོབ་བྱས་ནས་འཇིག་རྟེན་པའི་མཆོད་པ་ཞེ་པོ་བྱེད་སའི་གི་སྐྱེ་གནས་འདྲ་བོ་ཐོབ་ཡོད་ན་ཡང་ད་དེ་ཐོབ་ཡ་དེ་ད་ཅིག་གི་བསོད་ནམས་དགེ་བའི་ལས་ལ་བརྟེན་ཐོབ་པ་ཅིག་རེད་བ། ད་ཡིན་དུས་ཡང་ཁོ་རང་དེ་ག་རང་གནས་ཀྱི་རེད་པས་ཟེར་ན་གནས་ཀྱི་མ་རེད། ད་དེ་ཐོབ་ཡ་དེ་སྔར་བསོད་ནམས་དགེ་བའི་ལས་ལ་ཐོབ་པ། ད་ཡང་ན་དེ་ག་རང་གནས་ཀྱི་མེད་པ་དེ་ད་ཁོ་རང་ལ་ སྐྱེ་བ་མང་པོ་ཅིག་གི་ལན་གྲངས་གཞན་གྱི་ཡང་བསོད་ནམས་མ་ཡིན་པའི་ལས་མང་པོ་བསགས་བཞག་པ་དེ་ཚོ་གི་ཡང་མར་ས་ལ་མར་ལྷུང་འགྲོ་གི་ཡོད་རེད་ཟེར། མར་ཡང་ན་ངན་སོང་། ཡ་ངན་སོང་ནས་ད་མི་ཅིག་ག་རེ་ཟེར་བ་རེད། ངན་སོང་ལ་ལྷུང་འགྲོ་ཡ། ཡང་ན་བདེ་འགྲོ་མིའི་ལུས་རྟེན་འདྲ་པོ་ཐོབ་པ་ཡིན་ན་ཡང་བྲན་གཡོག་འདྲ་པོ། མིའི་བྲན་གཡོག་འདྲ་པོ་དེ་འདྲའི་སྐྱེ་བ་ལེན་གྱི་ཡོད་རེད། བྱས་ཙང་མཐོ་པོ་ཅིག་ནས་མར་ཟག་འགྲོ་ཡ་ཅིག་ཡོད་རེད། ཡང་འཁོར་ལོས་ད་དེ་ལྷ་གནས་ལས་མར་འོག་ལ་ངན་སོང་དང་མིའི་གི་སྐྱེ་གནས་ལ་མར་ཟག་འགྲོ་བ་དེ་བྱས། ད་ན་འཁོར་ལོས་སྒྱུར་བའི་རྒྱུ་རྒྱལ་ཟེར་དུས། འཁོར་ལོས་སྒྱུར་བའི་རྒྱུ་རྒྱལ་ཟེར་དུས་སྐོར་ལ་ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དུས་མི་གཅིག་རེད་བ། མི་གཅིག་གིས་ད་གླིང་བཞི་གླིང་བཞི་གླིང་ཕྲན་ད་དེ་འདྲས་ཅིག་ལ་དབང་ཐོབ་སྡོད་མཁན། རིན་པོ་ཆེ་སྣ་བདུན་གྱི་རྦད་དེ་མཐུན་རྐྱེན་ཡོད་སྡོད་མཁན་གྱི་འཁོར་ལོས་སྒྱུར་བའི་རྒྱལ་པོ་ཅིག་ཡིན་ན་ཡང་དེ་ནས་སྐྱེ་བ་སྔོན་མ་གི་ད་ག་རེ་ལབ་ལན་གྲངས་གཞན་ལ་མང་པོ་ལན་གྲངས་གཞན་གྱི་ད་བསོད་ནམས་མ་ཡིན་པའི་ལས་བསགས་བཞག་པ་འདི་གི་མཐུ་ལ་བརྟེན་ནས་སྐྱེ་བ་རྗེས་མ་ལ་ངན་སོང་ལྷུང་འགྲོ་ཡ། སྐྱེ་བ་རྗེས་མ་ལ་ངན་སོང་ནས་གལ་ཏེ་ཡང་མིའི་ལུས་རྟེན་འདྲ་པོ་ཐོབ་ཡོད་ན་ཡང་དེ་ག་རེ་ཟེར་བ་རེད། གཅིག་གི་མིའི་བྲན་གཡོག་མི་གི་གཡོག་པོ་ཐ་མ་ཅིག་སྐྱེ་བ་འདི་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་འཇིག་རྟེན་གྱི་འཁོར་བའི་ནང་ལོགས་ལ་སྐྱེ་བ་ལེན་པ་དེ་ལ་དེ་ངེས་པ་ཡོད་མ་རེད། སྐྱེ་བ་ལེན་ཡ་དེ་ལ་མཐོ་དམན་མང་པོ་ཞིག་ཡོང་གི་རེད། མཐོ་བ་མར་ཟག་འགྲོ་གི་རེད། དམའ་བ་ཡར་སྐྱེ་གི་ཡོད་རེད། དེ་ཡིན་དུས་དེ་ལ་ཡང་འཁོར་བ་ཟེར་ཡ་དེ་སྐྱེ་བ་ལེན་ཡ་ལ་སྐྱེ་བ་ལེན་པའི་སྐབས་ལ་གནས་དེ་ལ་ངེས་པ་ཡོད་མ་རེད་ཟེར་གྱི་དེ་གསུང་གི་འདུག་གནས་དེ་ངེས་པ་མེད་པ་དེ་འདྲ་ཡིན་ཙང་ད་གོ་ད་བྱས་ཙང་ད་དེ་ག་རེ་གསུང་དགོས་རེད་ལབ་ན་འཁོར་བའི་སྐྱོན་གསུང་དགོས་ར། འཁོར་བ་ལ་སྐྱེས་ཚར་སོང་དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་དེ་རེད་ཤག་འཁོར་བ་དག་ཏུ་ཡང་བྲན་ག་རེ་ཟེར། འཁོར་བ་དག་ཏུ་ཡང་བྲན་ཉིད་དུ་གྱུར། ད་དེ་མཐོ་དམན་དུ་འགྱུར་བའི་ཉེས་པ་བྱས། དེ་ནས་དེ་གཞུག་གུ་དེ་ལ་འདོད་པའི་བདེ་བ་ལ་ཡིད་བརྟན་མེད་པར་སྟོན་པ། འདོད་པའི་བདེ་བ་ལབ་དུས་ག་ལ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡང་ཅིག་ཡོད་རེད་བ། ད་ཡུལ་ཡིད་དུ་འོང་བ་ལ་བརྟེན་པའི་བདེ་བ་ཅིག་ཡོད་རེད། ཡུལ་ཡིད་དུ་འོང་བ་ལ་བརྟེན་པའི་བདེ་བ་དེ་ད་ཅིག་ངེས་པ་མེད་པ། ད་མཐོ་རིས་བུ་མོ་ནུ་བ་སྐྱེས་པ་ལ། རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བ་ཐལ་སྦྱོར་དབང་གིས་འཁྲུལ་འཁོར་གྱི། རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། ད་དེ་ག་རེ་གསུངས་འདུག་ཟེར་ན། མཐོ་རིས་ཀྱི་ལྷ། ད་མཐོ་རིས་ཀྱི་ལྷ་ཟེར་དུས་ང་ཚོ་མཐོ་རིས་ལྷ་དེ་ལ་ཕལ་ཆེར་ད་འདོད་ཁམས་ཀྱི་ལྷ། མཐོ་རིས་ཀྱི་ལྷ་དེ་ལ་གཟུགས་དང་གཟུགས་མེད། ད་འདོད་ཁམས་གཟུགས་གཟུགས་མེད། རེད་བ། མཐོ་རིས་ཟེར་དུས་ག་ལ་ད་མཐོ་རིས་ཀྱི་ལྷ་དེ་ལ་གསུམ་འདུག་བ། ད་ལྟ་སྐབས་སུ་བབ་པ་མཐོ་རིས་ཀྱི་ལྷ་དེ་འདི་ཡིན་ཟེར། འདོད་པའི་ལྷ། འདོད་ལྷ་རིགས་དྲུག་གི་འདོད་ལྷའི་ལྷ། འདོད་པའི་ལྷ། ད་འདོད་པའི་ལྷ་ལ་རང་ཉིད་ཡ་གཅིག་གིས་སྔར་གྱི་བསོད་ནམས་དགེ་བའི་ལས་ལ་བརྟེན་ནས་འདོད་པའི་ལྷ་ལ་ཡ་སྐྱེ་བ་ལེན། སྐྱེ་བ་ལེན་པའི་སྐབས་ལ་ཡ་རང་ཉིད་ཀྱིས་ད་གཅིག་གིས་ཉེ་བོ་བྱེད་ས་ཟེར་དགོས་རེད། ཉེ་བོ་བྱེད་ས་འདོད་པ་བསྟེན་ས་འདོད་པའི་གི་ལྷ་ཡི་བུ་མོ་དང་དེ་འདྲས་ལ་ཡ་ཡུན་རིང་བར་དུ་ལ་བསྟེན་ནས་ལོངས་སྤྱད་ནས་བདེ་བ་གཅིག་གི་རྒྱ་ཆེན་པོ་ཞིག་མྱོང་ཡོད་ན་ཡང་། དེ་ནས་ཡང་སྐྱེ་བ་མང་པོ་ཅིག་གི་ལན་གྲངས་གཞན་གྱི་ལས་ཀྱི་དབང་གིས་དེ་ནས་དམྱལ་བ་ལ་མར་སྐྱེས་འགྲོ་བ་དེ་འདྲ་ཡོད་རེད། དམྱལ་བ། སླར་ཡང་ད་དམྱལ་བ་ལ་མར་ལྷུང་འགྲོ་ཡ། དམྱལ་བ། དེ་དམྱལ་བ་ཐལ་སྦྱོར་ཟེར་དུས་ཐལ་སྦྱོར་ལབ་དུས་ག་ལ་དེ་ང་ཚོ་དམྱལ་བ་དེ་ལ་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར་ཡོད་བ། གྲང་དམྱལ་བརྒྱད་ཚ་དམྱལ་བརྒྱད། ཚ་དམྱལ་བརྒྱད་ནང་ལ་ཡ་ད་དེ་འདྲ་ཡོང་གི་འདུག་དམྱལ་བ་བསྡུས་འཇོམས་ཟེར་ཡ་བཟོ་རེད། དམྱལ་བ་བསྡུས་འཇོམས། བསྡུས་འཇོམས། དེ་ནས་དམྱལ་བ་ཐིག་ནག་དམྱལ་བ་བསྡུས་འཇོམས། དམྱལ་བ་ཐིག་ནག་ཟེར་ཡ་དེ་འདྲ་ཡོང་གི་འདུག་ད་དེ་འདྲས་ཀྱི་ད་དེ་འདྲས་ཀྱི་འདོད་པའི་གི་དེ་འདྲས་ཀྱི་བདེ་བ་ཞེ་པོ་ཅིག་མྱོང་ཡུན་རིང་དུ་མྱོང་ནས་ཡང་སླར་ད་སྐྱེ་བ་སྔོན་མའི་གི་ལན་གྲངས་གཞན་གྱི་ལས་ཀྱི་དབང་གིས་ངན་སོང་ལ་སླར་ཡང་ངན་སོང་ལ་མར་ལྷུང་འགྲོ་ཡ། སླར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་ངན་སོང་ལ་མ་སྐྱེས་པ་ཡོད་མ་རེད་ད། ངན་སོང་གི་སྐྱེ་གནས་ལ་མྱོང་མ་ཐོབ་མྱོང་མ་མྱོང་མཁན་གྱི་སེམས་ཅན་ཅིག་མེད་རེད། ཡར་ཐར་བ་དེ་ལན་གཅིག་ཙམ་རེད་བ། འདོད་ཁམས་ལ་ད་ཅིག་གི་ག་རེ་ཟེར་བ་བདེ་འགྲོ་ལ་སྐྱེ་བ་ལེན་ཡ་དེ་ལན་གཅིག་ཙམ་མ་གཏོགས་གཏན་དུ་ངན་སོང་བསྡད་ས་ཅིག་ད་ང་ཚོ་བསྡད་ས་མ་སྐྱེ་གནས་འདྲ་པོ་དེ་གནས་ས་འདྲ་པོ་གཙོ་བོ་འདྲ་པོ་དེ་ངན་སོང་ཡིན་དུས་སླར་ཡང་ཟེར་ཡ་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ཡར་ཐར་བསྡད་པ་དེ་ད་ལན་གྲངས་གཞན་གྱི་དགེ་བའི་ལས་ལ་བརྟེན་ནས་ཡར་ཐར་བསྡད་པ་ཅིག་ད་ལན་གྲངས་གཞན་གྱི་དགེ་བའི་ལས་ལ་བརྟེན་ནས་ཡར་ཐར་བསྡད་པ་དེ་རྒྱུ་དེ་རྫོགས་ནས་ད་དུས་ཚོད་དེ་རྫོགས་ནས་ལན་གྲངས་གཞན་གྱི་མི་དགེ་བའི་ལས་བསགས་པ་དེ་ངན་སོང་ལ་མར་ལྷུང་བྱས་ནས་དམྱལ་བ་སྐྱེ་ཡ། དམྱལ་བ་དེ་ཡང་ཚ་དམྱལ་ལ་སྐྱེ་ཡ། ཚ་དམྱལ་དེ་ཡང་བསྡུས་འཇོམས། བསྡུས་འཇོམས་ལ་སྐྱེ་ཡ། བསྡུས་འཇོམས་ལབ་དུས་ག་ལ་ད་དེ་དེ་གི་བསྡུས་འཇོམས་ཀྱི་དམྱལ་བ་གི་སྡུག་བསྔལ་དེ་ག་འདྲ་ཅིག་ཡོད་ལབ་ན། ལྕགས་རི་འདྲ་བོ་ཅིག་ལྕགས་ཀྱི་རི་འདྲ་བོ་གཉིས་ཀྱི་བར་ལ་བཙིར་ནས་དཔེ་ཐག་ཡ་དེ་འདྲ་ཡོང་གི་ཡོད་ཟེར་རེད། བཙིར་ནས། བསྡུས་འཇོམས་ཀྱི་དམྱལ་བ་པ་དེ་ཚོ་སྡུག་བསྔལ་ག་འདྲ་མྱོང་དགོས་ལབ་ན། ལྕགས་ཀྱི་རི་ལྕགས་རི་འདྲ་བོ་གཉིས་ཀྱི་བར་ལ་བཙིར་ནས་དེ་ནས་བར་དུ་རྦད་དེ་ག་རེ་ཟེར་བ་གནས་སྐབས་དྲན་པ་ཐོར་འགྲོ་བ་ད་དེ་འདྲས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་ཡོང་གི་ཡོད་ཟེར་རེད། བསྡུས་འཇོམས་ཟེར་དུས། དེ་ནས་ཐིག་ནག་ལབ་དུས་ག་ལ་ལུས་ལ་ཡ་དེ་ཐིག་འདྲ་བོ་བརྒྱབ་བྱས་ནས་དེ་ནས་མཚོན་གྱིས་གཅོད་ཡ། ང་ཚོ་ཡིན་ན་ཤིང་ཡོད་ར། ཤིང་སོགས་ཀྱི་ཤིང་དེ་གཏུབ་དགོས་ན་ཐིག་ཅིག་རྒྱག་གི་འདུག་བ། ཐིག་བརྒྱབ་བྱས་ནས་ཐིག་ཤིང་དེ་ཐིག་བརྒྱབ་ནས་ཐིག་དེ་ཏག་ཏག་ཕར་གཅོད་ཡ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ཐིག་ནག་གི་དམྱལ་བ་པོ་དེ་ཚོ་ལུས་ལ་ཡང་ཐིག་བརྒྱབ་བྱས་ནས་དེ་ནས་གཅོད་ནས། སོག་ལེས་གཅོད། སོག་ལེ་དེ་ཡང་མེ་ཁ་མེ་འབར་དེ་ཡིན་དེ་འདྲས་ཀྱི་གཅོད་དེ་འདྲས་བྱེད་ཀྱི་ཡོད་རེད། ད་དེ་འདྲས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཀྱི་རེད། དེ་ནས་གནས་གཞན་དུ་ཡང་དེ་ནས་བྱ་ཁྭ་ཏ་ལ་སོགས་པ་དེ་འདྲས་ཀྱི་བྱ་ཁྭ་ཏ་དེ་མཆུ་ཏོ་ཡོད་རེད་བ། མཆུ་ཏོ་ལྕགས་ཀྱི་མཆུ་ཏོ་དེ་འདྲས་ཡོད་དེ་ཉིད། ང་ཚོ་ཡིན་ན་བྱ་གི་མཆུ་ཏོ་ཟེར་གྱི་ཡོད་རེད་བ། དེ་ཚོ་ལྕགས་ཀྱི་མཆུ་ཏོ་དཔེ་རྣོ་པོ་དེ་འདྲས་ཡོད་དེ་ཉིད། ལག་པ་གི་སྡེར་མོ་དེ་ཚོ་དཔེ་དེ་ལྕགས་ཀྱི་དཔེ་དེ་ཡོད་དེ་ཉིད། དེ་འདྲས་ཀྱི་ད། ང་ཚོ་ཡིན་ན་སྤུ་གུ་ཆུང་ཆུང་མིག་མདོངས་འགྲོ་ཡ་ཡོད་རེད། ཨོ་དེ་ནང་བཞིན་བྱས་ནས་མིག་མདོངས་པ་དང་ལུས་ཀྱི་མཁྲེགས་པོ་ནས་འཇུས་ནས་མཁྲེགས་པོ་འཇུ་ཡ་ལ་སོགས་པ་སྡུག་བསྔལ་དེ་འདྲའི་དཔག་ཏུ་མེད་པ་དེ་འདྲས་རིག་པ་མི་ད་དེ་འདྲས་ཀྱི་ད་རིག་པའི་སྡུག་བསྔལ་དཔག་ཏུ་མེད་པ་དེ་འདྲས་མྱོང་དགོས་ཀྱི་རེད། བྱས་ཙང་ད་དེ་གི་འདོད་པའི་བདེ་བ་ལ་ཡིད་བརྟན་མེད་པ། འདོད་པའི་བདེ་བ་ཞེ་པོ་ཅིག་ཡུན་རིང་པོ་མྱོང་ནས་བདེ་བ་ཅིག་མྱོང་པ་ཡིན་ན་ཡང་མཐའ་ལ་ཡང་སྡུག་བསྔལ་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་དེ་འདོད་པའི་བདེ་བ་ལ་ཡིད་བརྟན་མེད་པར་སྟོན་པ་ཟེར་དེ་རེད་ཤག་ཨ་ནི་དེ་ནས་གནས་ལས་བྱུང་བའི་བདེ་བ་ལ་ཡིད་བརྟན་མེད་པ། གནས་ལས་བྱུང་བའི་བདེ་བ་ལ་ཡིད་བརྟན་མེད་པ་ལབ་དུས། ད་གང་ཟག་དུས་མཐོ་རིས་ཀྱི་ལྷ་དེ་འདྲ་ཡང་སྐྱེ་བ། མཐོ་རིས་དེ་གི་ལྷ་དེ་འདྲ་ཡང་སྐྱེ་བའི་སྐབས་ལ་ད་ཅིག་གི་མཐོ་རིས་དེ་འདྲའི་སྐབས་ལ་ཡང་ད་སྐྱེ་ཡོང་དུས་སྐབས་ལ་དེ་ཡོད་ཟེར་བ། ཁོ་རང་གནས་དེ་ཡང་རིན་པོ་ཆེའི་ས་གཞི་དེ་འདྲ་ཡོད་ས་རེད། རིན་པོ་ཆེའི་ས་གཞི་ཟེར་དུས་ད་རིན་པོ་ཆེ་ད་ལྟ་གསེར་དང་དངུལ་དང་ད་དེ་འདྲའི་གི་རིན་པོ་ཆེའི་ས་གཞི་དེ་ང་ཚོ་ཡིན་ན་ས་ཐ་མལ་པ་དེ་འདྲ་མ་ཡིན་པ་རིན་པོ་ཆེའི་ས་གཞི་དེ་འདྲ་ཡོད་ས་རེད་བ། ས་དེ་འདྲའི་སྒང་ལ་ཡང་འགྲོ་བ་ཡིན་ན་རྐང་པ་གཅིག་གིས་ག་རེ་ཟེར་བ་རེད། རྐང་པ་བཙུགས་པ་ཡིན་ན་ང་ཚོ་ཡིན་ན་གདན་འབུལ་གདན་ཅིག་ཡོད་རེད་བ། ད་ག་རེ་ཟེར་བ་རེད། ང་ཚོ་སོབ་སོབ་འདྲ་པོ་རྐང་པ་བཙུགས་ཡོང་དུས་དཔེ་འཇམ་པོ་སོབ་སོབ་དེ་འདྲ་ཡོད་རེད། དེ་ནང་བཞིན་ད་རིན་པོ་ཆེའི་ས་གཞི་དེ་འདྲ་ལ་ཡང་རྐང་པ་སྤོས་པ་ཙམ་གྱིས་འཇམ་པོ་ཡང་པོ། དེ་ནས་ཡང་རྐང་པ་ཡར་འཕར་བས་ན་རྐང་པ་ཡར་བཀྱགས་པས་ན་ཡང་ཡར་འཕར་འགྲོ་ཡིན། དེ་འདྲས་ཀྱི་ལེམ་ལེམ་བྱེད་མཁན་གྱི་ས་ཆ་དེ་འདྲས་ཀྱི་བར་ལ་ཡང་ད་ཡུན་རིང་པོ་བར་དུ་ལོངས་སྤྱད། དེ་འདྲས་ཀྱི་ད་རིན་པོ་ཆེའི་ས་གཞི་ལ་དེ་འདྲས་ལོངས་སྤྱད་ཡོད་ན་ཡང་སྐྱེ་བ་སྔོན་མ་ལན་གྲངས་གཞན་གྱི་ལས་ཀྱི་སྟོབས་ཀྱིས་སླར་ཡང་ད་ངན་སོང་ལ་མར་ལྷུང་བྱས་ནས་དམྱལ་བ་ལ་ལྷུང་ཡག་ད་ལྟ་དེ་དམྱལ་བའི་གི་སྡུག་བསྔལ། དམྱལ་བའི་གནས་སུ་ཡང་དེ་ནས་ག་རེ་ཟེར་བ་རེད། མེ་ཡོད་ར་མེ། མེ་དེ་འདྲ་ཡང་འབར་བྱས་ནས་དེ་ནས་མེ་འབར་ནས་རང་གི་པུས་མོ་ནུབ་ཙམ་སྤེལ་ཏེ་མར་མེ་ནང་ལ་འགྲོ་དགོས་ཡ་དེ་འདྲས། ད་རང་གི་པུས་མོ་ཡོད་ར། རང་གི་མེ་དམར་མུ་རུ་འདྲ་བྱས་མེ་དམར་པོ་འབར་དེ་ཡིན་དེ་ཡོང་དོ། མེ་ཆེན་པོ་དེ་འདྲ་མ་ཡིན་པ་སྤེལ་ཏེ་ང་ཚོ་ཡིན་ན་ཅིག་གི་ག་རེ་ཟེར་བ་རེད། བཟོ་གྲྭ་བཟོ་པ་བཟོ་གྲྭ་དེ་འདྲའི་ནང་ལོགས་ལ་ཡ། མེ་དེ་འདྲའི་དམར་པོ་འབར་དེ་ཡིན་དུས་འགྲོ། ཨོ་ད་དེ་འདྲའི་ཅིག་གི་ནང་ལོགས་ལ་ཡ་རང་གི་པུས་མོ་དེ་འདྲའི་མར་བཙུགས་ནས་འགྲོ་དགོས་ཡ། པུས་མོ་དེ་འདྲའི་མར་ནུབ་ཙམ་འགྲོ་དགོས་ཡ། དེ་ཡང་ཤ་ཚིག་འགྲོ་ཡ། ཨོ་ད་དེ་འདྲའི་ནང་ལ་འགྲོ་དགོས་ཡ་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ཡ། དེ་ནས་ཡང་རོ། སེམས་ཅན་ཤི་བའི་རོ་དེ་འདྲའི་དཔེ་དེ་རུལ་ནས་ང་ཚོ་འདམ་ཟེར་གི་རེད་བ། ཆུ་སྙིགས་གང་ག་འཁོར་ཡོང་དུས་འདམ་འདྲ་བོ་ཅིག་འདུག་ཨ་ད་དེ་འདྲའི་ནང་ལོགས་ལ་མར་བྱིང་འགྲོ་ཡ། དེ་འདྲའི་བྱིང་བ་ཙམ་མ་ཟད་དེའི་ནང་ལོགས་ལ་འབུ་སྲིན་དཔེ་དེ་འབུ་དེ་འདྲའི་ཆུ་རྡོ་རྡོ་པོ་དེ་འདྲའི་གི་རྐང་ལག་དང་དེ་འདྲའི་དཔེ་རུས་པ་དང་རྐང་ལག་བར་དུ་ལ་བྲུས་ཡ། ད་འབུ་དེ་འདྲ་ཡོད་ཟེར་བ། འབུ་དེ་འདྲ་མཆུ་ཏོ་ཡོད་དེ་ཉན། དེ་འདྲའི་གི་མཆུ་ཏོ་རྣོ་པོ་དེ་འདྲ་ཡོད་དེ་ཉན་གི་དེ་སོ་སོའི་ལུས་ལ་ཡང་དཔེ་དེ་ག་རེ་ཟེར་བ། སོ་བརྒྱབ་ནས་རུས་པ་དང་རྐང་ལ་ཐུག་པའི་བར་ལ་ཡང་དཔེ་དེ་བྲུས་ནས་སྡུག་བསྔལ་མི་བཟད་པ་མྱོང་དགོས་ཀྱི་རེད། ད་དེ་ཚོ་ཡང་ནས་ཡང་དུ་བསམ་དགོས་ཀྱི་རེད་ཟེར། ད་དེ་རེད། ད་དེ་གནས་ལ་བྱུང་བའི་བདེ་བ་ལ་ཡིད་བརྟན་མེད་པ་ཟེར་དེ་རེད། དེ་ནས་དེ་གཞུག་གུ་དེ་ལ་སྐྱེད་མོས་ཚལ་ལས་བྱུང་བའི་བདེ་བ་ལ་ཡིད་བརྟན་མེད་པ། ད་འདོད་པའི་ལྷ་དེ་ཚོ་སྐྱེད་མོས་ཚལ་ཟེར་དུས་ང་ཚོ་ལྡུམ་ར། མེ་ཏོག་ལྡུམ་ར་ཟེར་གི་རེད་བ། ང་ཚོ་ཡིན་ན་མེ་ཏོག་ལྡུམ་ར་སྐྱེད་མོས་ཚལ་ད་ལྗོན་ཤིང་དང་དེ་འདྲའི་མེ་ཏོག་ལྡུམ་ར་དེ་འདྲའི་ལ་ཡ་ད་བུ་མོ་གཅིག་གིས་སོ་སོ་གི་དགའ་བའི་གཉེན་དང་མཉམ་དུ་ལ་ཡ་དཔེ་དེ་རྩེ་ཞིང་རོལ་ནས། རེད་བ། རྩེད་མོ་རྩེ་བ་དེ་འདྲས་ཅིག་གིས་དགའ་བའི་ཡུལ་ལ་ཕར་ལོངས་སྤྱད་ནས་བདེ་བ་དེ་ཡུན་རིང་བར་དུ་ལོངས་སྤྱད་པས་ན་ཡང་མཐའ་ལ་ཡང་དམྱལ་བ་ལ་མར་ལྷུང་འགྲོ་ཡ། རེད་བ། བསོད་ནམས་མ་ཡིན་པའི་ད་ཅིག་གི་ལན་གྲངས་གཞན་གྱི་ལས་ཀྱིས་སླར་ཡང་དེ་ནས་མར་དམྱལ་བ་ལ་སྐྱེས་ནས། རེད་བ། དམྱལ་བ་ལ་སྐྱེས་ནས་དེ་ནས་ག་རེ་ཟེར་བ་ད། དམྱལ་བ་ལ་སྐྱེས་ནས་འདབ་མ་ད་ཅིག་གི་ནགས་ཚལ། ལྕགས་ཀྱི་ནགས་ཚལ། ང་ཚོ་ཡིན་ན་ཤིང་ནགས་ཚལ་ཡོད་ར། ཤིང་ནགས་ཚལ་དེ་འདྲའི་ལྕགས་ཀྱི་ནགས་ཚལ་འདྲ་བོ། ལྕགས་རི་ནགས། ལྕགས་ཀྱི་མིན་འགྲོ་ད་རལ་གྲི་དང་འདྲ་བའི་ནགས་ཚལ། ཤིང་ནགས་ཚལ་མིན་འགྲོ་ན་ཤིང་རང་ཡིན་གྱི་རེད། ད་ནགས་ཚལ་དེ་ཡང་ད་ཅིག་གི་འདབ་མ་དེ་ཚོ་དཔེ་དེ་ང་ཚོ་གྲི་ནང་བཞིན་རྣོ་པོ། དཔེ་དེ་གྲི་ནང་བཞིན་རྣོ་པོ། རལ་གྲི་དང་འདྲ་བའི་ད་འདི་འདྲས་ཀྱི་གསེབ་ལ་ཕྱིན་ནས་དེ་ནས་རལ་གྲི་གི་ག་རེ་ཟེར་བ་དེ་ཤིང་གི་ནགས་ཚལ་གྱི་ལོ་མ་དེ་ཚོ་མར་ཟག་ཡོང་དུས་རང་གི་ཡན་ལག་དང་ད་དེ་ཚོ་གཅུ་ཡག་དཔེ་དེ་ཤིང་འདི་གི་ལོ་མ་དེ་གཞུས་པ་ཙམ་གྱིས་དཔེ་དེ་ཡན་ལག་སོ་སོ་ནས་གཅུ་ཡག་ལ་སོགས་པ། ཡན་ལག་རྐང་ལག་དེ་འདྲས་གཅོད་པ་གི་ད་སྡུག་བསྔལ་དཔག་ཏུ་མེད་པ་ཐོབ་ཀྱི་རེད། རེད་བ། ད་དེ་གི་སྐྱེད་མོས་ཚལ་དུ་རོལ་བའི་བདེ་བ་ལ་ཡིད་བརྟན་འབྱུང་བ་ཟེར། བདེ་བ་ལ་ད་བདེ་བ་ལ་ཡིད་བརྟན་མེད་པ། དང་པོ་དེ་བདེ་བ་དཔག་ཏུ་མེད་པ་མྱོང་ཡོད་རེད་བྱས། ཡིན་ན་ཡང་རྗེས་ལ་སྡུག་བསྔལ་དེ་ལས་ཀྱང་ཆེ་བ་ཅིག་མྱོང་བ། དེ་ལ་ཡང་ཡིད་བརྟན་མེད་པ་བྱས། དེ་ནས་དེའི་གཞུག་གུ་དེ་ལ་ད་དེར་བཞག་ང་ཚོ་ཡིན་ན་ཆུ་རྐྱལ་བྱས་ཡོད་ར། ཅིག་གི་ག་རེ་ཟེར་བ་ད་ཆུ་རྐྱལ་ས་དེ་འདྲའི་ནང་ལོགས་ལ་ཆུ་རྐྱལ་ནས་ལུང་བདེ་བ་བྱུང་ཟེར་ཡོད་ར། ད་དེ་དེ་རེད་ཤག་དལ་གྱིས་འབབ་པ་ལྷ་ཡི་བུ་མོ་ནི། མདུང་རྩེ་གསེར་གྱི་པདྨོར་ཞུགས་ནས་ནི། སླར་ཡང་དམྱལ་བ་ཆུ་བོ་རབ་མེད་པ། ཚ་སྒོ་ཟུར་ལག་ཆུ་ཚན་འཇུག་འཚལ་ལོ། དང་པོ་ལྷ་ལ་སྐྱེ་བ་ལེན་པའི་སྐབས་ལ་ཡང་དེ་ནས་ཅིག་གི་ཆུ་དལ་གྱིས་འབབ་པ་ཟེར་དུས་ག་ལ་ང་ཚོ་ནི་རྒྱུག་ཆུ་འདྲ་བོ་ཡོད་ར། རྒྱུག་ཆུ་འདྲ་བོ་ནི་ཆུ་དལ་བུ་ཞིག་འགྲོ་འདུག་ས་དེ་ཚོ་ང་ཚོ་ཆུ་རྐྱལ་བས་ན་སྐྱིད་པར་བྱེད་ར། ཆུ་ཤུགས་ཆེན་པོ་འགྲོ་ས་དེ་ལ་ང་ཚོ་ཆུ་རྐྱལ་ཐུབ་ཀྱི་ཡོད་མ་ར། ད་ཆུ་མར་དལ་བུ་འགྲོ་ས། དལ་གྱིས་འབབ་པ་དེ་མཉམ་དུ་ད་དལ་གྱིས་འབབ་པ་དེ་ལ་དེ་ནས་རང་གི་གཉེན་གྱི་བུ་མོ་དང་མཛེས་མ་དེ་འདྲའི་མཉམ་དུ་ལ་ཡ། ཆུ་རྐྱལ་ཡ། ཆུ་རྐྱལ་སའི་སྣོད་དེ་ཡང་གང་འདྲ་ཡོད་རེད་ཟེར་ན་གསེར་གྱི་ད་ང་ཚོ་གཞོང་པ་ཟེར་གི་རེད། གསེར་གྱིས་བཟོས་པའི་གཞོང་པ་དེ་འདྲའི་ནང་ལ་ཕར་ཞུགས་བྱས་ནས་དེ་ནས་གཟུགས་པོ་བཀྲུ་ཡ་ལ་སོགས་པ་དེ་འདྲའི་ཆུ་གི་རེག་བྱ་དེ་འདྲའི་མྱོང་ནས་བདེ་བ་དཔག་ཏུ་མེད་པ་མྱོང་བྱས་ནས་བསྡད་ཀྱི་ཡོད་རེད་བྱས། དེ་སྐྱེ་བ་མང་པོ་ཅིག་གི་ལན་གྲངས་ཤིག་ད་དེ་གི་ལས་དེ་ཟད་ནས། དེ་ནས་སྐྱེ་བ་མང་པོ་ཅིག་གི་ལན་གྲངས་ཤིག་གི་དབང་གིས་ཡང་དམྱལ་བ་ལ་མར་སྐྱེས་ནས། དམྱལ་བ་ཆུ་བོ་རབ་མེད་ཟེར་གི་འདུག་དམྱལ་བ་མར་སྐྱེས་ནས། དེ་ནས་ག་རེ་ཟེར་བ་རེད་ད། དམྱལ་བའི་གི་ཆུ་བོ་རབ་མེད་ཟེར། ཆུ་བོ་རབ་མེད་ཟེར་དུས་ག་ལ་དཔེ་དེ་རྐང་པས་འགྲོ་མི་ཐུབ་ས་ཆུ་ཚ་བོ། རེད་བ། ཆུ་ཚ་བོ་ང་ཚོ་ཡིན་ན་དུ་བ་ལ་ཆུ་ཚན་ལབ་རེད་བ། ཆུ་ཚན་ཟེར་ས་ལ་དོང་དེ་ཡ་ཆུ་ཚན་ཟེར་ཆུ་ཚ་བོ་བརྗོད་ར། དེ་ནང་བཞིན་དཔེ་དེ་དམྱལ་བའི་གི་ད་གནས་ལ་ཡ་ཆུ་བོ་རབ་མེད་ཟེར་གྱི་འདུག་བ། ད་དཔེ་དེ་ཆུ་ཚན། དཔེ་དེ་ཆུ་ཚ་བོ་གི་ཆུ་ཚན་དེ་འདྲའི་ཅིག་གི་ད་ནང་ལོགས་ལ་འགྲོ་དགོས་ཡ་བཟོད་གླགས་མེད་པ། དེའི་ནང་ལ་ཕར་འགྲོ་མ་ཐུབ་ས་ཡ་གི་འགྲོ་མི་ཐུབ་ས་གི་ད་དེ་འདྲའི་ཆུ་ཚན་ཆུ་ད་ག་སོ་ཆུ་ཚན་ཟེར་བ་རེད། ཆུ་ཚན་དེ་འདྲའི་ནང་ལོགས་ལ་ཡ་ད་མྱོང་དགོས་ཀྱི་རེད། རེག་བྱ་སྡུག་བསྔལ་རེག་བྱ་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་དགོས་ཀྱི་རེད་ཟེར་དུས་ད་དེ་དེ་རེད་ཤག་སྐྱེད་མོས་ཚལ་དུ་རོལ་བའི་བདེ་བ་ལ་ཡིད་བརྟན་མེད་པ་ཟེར་ཏེ་ཚིག་རྐང་གཉིས་དེ། དེ་ནས་དེའི་གཞུག་གུ་དེ་ལ། ད་དེ་ནས་མར་ཤོ་ལོ་ཀ་གསུམ་དུ་ཞུ་གི་ཡིན། དེ་ནས་མར་བྱས་དེ་ནས་དེའི་གཞུག་གུ་དེ་ལ་ཁམས་གོང་མའི་བདེ་བ་ལ་ཡིད་བརྟན་མེད་པ། ད་ལྟ་དེ་འདོད་པའི་བདེ་བ་བཤད་ཀྱི་ཡོད་རེད། འདོད་པའི་ལྷ་དང་མིའི་བདེ་བ། ད་ད་ལྟའི་སྐབས་སུ་བབ་པ་འདོད་པའི་མི་ལྷ་ཡི་བདེ་བ། འདོད་པའི་ལྷ་ཡི་བདེ་བ་དེ་ཐོབ་ནས་མར་འདོད་པའི་མི་ལ་མར་ཟག་འགྲོ་ཡ་ཅིག་དང་། དེ་ནས་དམྱལ་བ་ལ་ལྷུང་འགྲོ་ཡ་དེ་ཞུ་གི་ཡོད་རེད། ད་ཁམས་གོང་མའི་བདེ་བ་ལབ་དུས་གཟུགས་ཁམས་པའི་བདེ་བ། ད་འདོད་པའི་གི་འདོད་ཁམས་སྒང་ལ་གཟུགས་ཁམས་རེད། ད་དེ་གསུང་དགོས་ས་རེད། ཡིད་བརྟན་མེད་པར་སྟོན་པ་ནི། ལྷ་ཡུལ་དུ་བདེ་ཤིན་ཏུ་ཆེན་པོ་དང་། ཚངས་ཉིད་ཆགས་བྲལ་བདེ་བ་ཐོབ་ནས་སླར། མནར་མེད་མེ་ཡི་བུད་ཤིང་གྱུར་པ་ཡི། སྡུག་བསྔལ་རྒྱུན་མི་འཆད་པར་བསྟེན་འཚལ་ལོ། ད་དེ་གི་ལྷ་ཡུལ་དུ་བདེ་ཤིན་ཏུ་ཆེན་པོ་ཟེར་དུས་ག་ལ་ང་ཚོ་འདོད་ལྷ་རིགས་དྲུག་ཡོད་རེད་བ། འདོད་ལྷ་རིགས་དྲུག་ཟེར། ང་ཚོ་དེ་ཡིན་གྱི་འདུག་འཛམ་བུ་གླིང་པ་བྱས་དེའི་དཀྱིལ་ལ་ཡང་རིའི་རྒྱལ་པོ་རི་རབ་རེད་བ། རིའི་རྒྱལ་པོ་རི་རབ་ཀྱི་རྩེ་ལ་འདོད་ལྷ་རིགས་དྲུག་བཞག་གི་འདུག་རྒྱལ་ཆེན་རིགས་བཞི། ད་ཅིག་གི་རིའི་རྒྱལ་པོ་རི་རབ་ཅིག་གི་མཐའ་ལ། མཐའ་ཟེར་བ་རེད། འོ། རིའི་རྒྱལ་པོ་གི་མཐའ་བཞི་ལ་དེ་ནས་རྒྱལ་ཆེན་རིགས་བཞི། དེ་ནས་རིའི་རྒྱལ་པོ་གི་རི་རབ་ཀྱི་གསེབ་ལ་ལྷ་མ་ཡིན། དེ་ནས་རིའི་རྒྱལ་པོ་རི་རབ་ཀྱི་རྩེ་ལ་སུམ་ཅུ་རྩ་གསུམ། ད་འདོད་པའི་ལྷ་སུམ་ཅུ་རྩ་གསུམ། དེ་ནས་དགའ་ལྡན་འཐབ་བྲལ་ཟེར་གྱི། ད་དེ་སུམ་ཅུ་རྩ་གསུམ་དང་དེ་ཚོའི་ནང་ལོགས་ལ་ལྷ་མ་ཡིན་དང་འཐབ་རྩོད་ཀྱི་སྡུག་བསྔལ་དཔག་ཏུ་མེད་པ་འདུག་བ། ལྷ་མ་ཡིན་གྱི། ལྷ་མ་ཡིན་དང་སུམ་ཅུ་རྩ་གསུམ་དེ་ལ་དཔེ་འཐབ་རྩོད་ཀྱི་སྡུག་བསྔལ་དཔག་ཏུ་ཡོང་གི་ཡོད་ས་རེད། ད་དེ་ནས་ཡང་དགའ་ལྡན་འཐབ་བྲལ་ཟེར་དུས་ག་ལ་དེ་ནས་ཡང་ལྷ་མ་ཡིན་དང་འཐབ་རྩོད་མེད་ཟེར། དེ་ཡིན་དུས་ཏོག་ཙམ་སུམ་ཅུ་རྩ་གསུམ་དང་དགའ་ལྡན་གྱི་ལྷ་ལས་ལྟོས་ཏེ་བདེ་བ་དེ་ཆེ་བ་དེ་དེ་འཐབ་བྲལ་གྱི་ལྷ་དེ་ཚོ། དེ་ཡིན་དུས་ག་ལ་ད་ལྟ་དེ། ལྷ་ཡུལ་འདོད་བདེ་ཤིན་ཏུ་ཆེན་པོ་དང་ཟེར་དུས་འཐབ་བྲལ། རེད་བ། སུམ་ཅུ་རྩ་གསུམ་དགའ་ལྡན་དེའི་སྒང་གི་ད་གནས་རིམ་གསུམ་པ་ཟེར་བ་རེད། དེ་འདྲའི་སྒང་ལ་ཡོད་དེ་ཡང་ལྷ་དེ་ཚོ་ལ་འཐབ་བྲལ། ད་དེ་ཚོ་ལ་ཡང་ལྷ་མ་ཡིན་དང་འཐབ་རྩོད་ཀྱི་སྡུག་བསྔལ་མེད་པ་ཡིན་དུས་བདེ་བ་ཏོག་ཙམ་ཆེ་བ་ཡོད་ས་རེད། ད་དེ་འདྲའི་གི་བདེ་བ་ཐོབ། ཞེ་པོ་ཅིག་ད་ཅིག་གི་བདེ་བ་ཆེན་པོ་ཐོབ་ཡོད་ན་ཡང་ངན་སོང་གི་ལས་ཉོན་སྐྱེ་བ་སྔོན་མ་ལན་གྲངས་ཤིག་དབང་གིས་མར་དམྱལ་བ་ལ་ཟག་འགྲོ་ཡ། གལ་ཏེ་དམྱལ་བ་ནས་ཡང་ཅིག་ག་རེ་ཟེར་བ་ད་དམྱལ་བ་ལ་མར་ཟག་དམྱལ་བ་ལྷུང་འགྲོ་ཡ། ཨ་ནི། རེད། དེ་ནས་དེའི་གཞུག་གུ་དེ་ལ་ཚངས་ཉིད་ཆགས་བྲལ་ཟེར་དུས་ག་ལ་ཚངས་ཉིད་ཟེར་དུས་ད། ཡ་གི་འདོད་ཁམས་ཀྱི་ལྷ་ལས་འདས་ནས་གཟུགས་ཁམས་པའི་ལྷ། གཟུགས་ཁམས་པའི་ལྷ་དེ་ལ་གཟུགས་ཁམས་གནས་རིས་17གྱི་ལྷ་ཅིག་ཡོད་རེད། གཟུགས་ཁམས་གནས་རིས་17ལྷ་ནི་ད་ལྟ་དང་པོ་དེ། གཟུགས་ཁམས་གནས་རིས་དང་པོ་བསམ་གཏན་དང་པོ་གི་ལྷ་ཟེར་གྱི། བསམ་གཏན་དང་པོ་གི་ལྷ་ལབ་དུས་ག་ལ་ང་ཚོ་འདི་ཡོད་རོ། ཁ་སང་ང་ཚོ་ཞུས་ཡིན་པ་དེ་ག་རེ་ཟེར་བ་རེད། གཟུགས་སྒྲ་དྲི་རོ་རེག་བྱ་ལ་ཆགས་པའི་ཆགས་པ། དེ་ལ་བརྟེན་ནས་བྱུང་བའི་བདེ་བ་དེ། ཟག་བཅས་ཀྱི་བདེ་བ་ཟེར་གྱི་ཡོད་རེད། ཟག་བཅས་ཀྱི་བདེ་བ། འགྱུར་བའི་སྡུག་བསྔལ། འགྱུར་བའི་སྡུག་བསྔལ་ཟེར་བ་རེད། ད་འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ངོ་ཤེས་ནས་དེ་ནས་ནང་ཏིང་ངེ་འཛིན། ནང་ཏིང་ངེ་འཛིན་དེ་གི་བདེ་བ་དེ་ཡང་དག་པར་ལྟ་བའི་ཐོག་ནས་ནང་ཏིང་ངེ་འཛིན་བསྒོམ་པ་ལ་བརྟེན་ནས་དེ་ནས་འདོད་ཡོན་གྱི་ལྔ་ལ་ཆགས་པ་མངོན་གྱུར་བ་བྲལ་བའི་སྐབས་ལ་ཅིག་བསམ་གཏན་དང་པོ་དངོས་གཞི་ཟེར་ཅིག་ཐོབ་ཡ་ཡོད་རེད། བསམ་གཏན་དང་པོ་གི་ལྷ་ཅིག་ཐོབ་ཡ་འདུག་བསམ་གཏན་དང་པོ་གི་གནས་རིམ་ད་ཅིག་འདོད་པའི་གི་འདོད་ཡོན་ལྔ་དེ་ལ་ཆགས་པ་མངོན་གྱུར་བ་བྲལ་བའི་དེ་ནས་ཁམས་གོང་མའི་ནང་ཏིང་ངེ་འཛིན་གྱི་ཡོན་ཏན་དེ་ལ་ཡིད་དབང་འཕྲོག་ཐུབ་མཁན་དེའི་སྟོབས་ཀྱིས་ཐོབ་པའི་གི་ད་དངོས་གཞི་ཐོབ་ཡ་ཞིག་འདུག་ད་དེ་ཐོབ་ཡོང་དུས་དེ་ནས་བསམ་གཏན་དང་པོ་ག་རེ་ཟེར་བ་རེད། བསམ་གཏན་དང་པོ་གི་གནས་དེ་ལ་ཚངས་པའི་གནས་ཟེར། བསམ་གཏན་དང་པོ་དེ་ལ་གནས་གསུམ་ཡོད་རེད། གནས་གསུམ་ནས་ནི་དང་པོ་བསམ་གཏན་གྱི་གནས་ཚངས་པའི་གནས་དེ་ལ་སྐྱེ་བའི་ལྷ་དེ་ཚོ་ལ། དེ་ནས་ག་རེ་ཟེར་བ་རེད། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་དེ་དང་བྲལ་བའི་བདེ་བ་ཅིག་ཐོབ་ཡོད་རེད། འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་མངོན་གྱུར་བ་བྲལ་ནས་བདེ་བ་ཅིག་ཐོབ་ནས་ཡང་དེ་ནས་ཡ་གིའི་སྐྱེ་གནས་དེ་ཐོབ་ཡོད་ན་ཡང་སླར་ཡང་མར་ཟག་འོང་ཡ་ཅིག་སླར་ཡང་དཔེ་དེ་འདོད་པའི་གི་ག་རེ་ཟེར་འདོད་ཡོན་ལྔ་ལ་ཆགས་པའི་ཆགས་པ་མངོན་གྱུར་བ་བྲལ་ནས་བདེ་བ་ཅིག་ཆེ་བ་ཅིག་ཐོབ། བདེ་བ་ཅིག་ཐོབ་ནས་ཡ་གི་གཟུགས་ཁམས་པའི་གནས་ལ་སྐྱེས་ཡོད་ན་ཡང་ལན་གྲངས་གཞན་གྱི་ལས་ཀྱི་དབང་གིས་ལན་གྲངས་གཞན་གྱི་ལས་ཀྱི་སྟོབས་ཀྱིས་མར་དམྱལ་བ་མནར་མེད་ལ་སྐྱེ་ཡ་དེ་འདྲས་ཡོང་གི་ཟེར་རེད། དམྱལ་བ་མནར་མེད་ཟེར་དུས་ད་དམྱལ་བ་མནར་མེད་ལབ་དུས་ག་ལ་དམྱལ་བའི་ནང་ནས་སྡུག་བསྔལ་ཆེ་ཤོས་དེ་རེད། དམྱལ་བའི་ནང་གི་སྡུག་བསྔལ་ཆེ་ཤོས། དེ་ཡིན་དུས་ག་ལ་དམྱལ་བའི་ནང་གི་སྡུག་བསྔལ་ཆེ་ཤོས་དེ་ད་དམྱལ་བ་མནར་མེད་ཡིན་དུས་དམྱལ་བ་མནར་མེད་ནང་ལོགས་ལ་ཡ་ད། རང་གི་ལུས་དེ་དཔེ་བུད་ཤིང་ལྟ་བུར་གྱུར་ནས་མེ་འབར་ཡག་མེ་འབར་ཡག་དེ་འདྲས་ད། བུད་ཤིང་ལྟ་བུར་གྱུར་ནས་དེ་ནས་སྡུག་བསྔལ་རྒྱུན་མི་འཆད་པར་བསྟེན་འཚལ་ལོ་ཟེར་དུས་ག་ལ། ད་ཅིག་གིས་རང་གི་ལུས་རྟེན་ལུས་དེ་དཔེ་དེ་བུད་ཤིང་ལྟ་བུར་ཕར་གྱུར་ནས་དེ་ནས་ལུས་ལ་མེ་ཆེན་པོ་འབར་ནས་བཟོད་དཀའ་བ་སྡུག་བསྔལ་དཔག་ཏུ་མེད་པ་བསྟེན་དགོས་ཀྱི་རེད། ད་དེ་གསུང་གི་ཟེར། ད་དེ། ད་དེ་གི་འདོད་པའི་གི་ལྷ་དང་གཟུགས་ཁམས་པའི་བསམ་གཏན་དང་པོའི་ལྷ་ཡི་གནས་ལ་ཡང་བདེ་བ་ཐོབ་ནས་ཡང་ད་མར་ངན་སོང་ལན་གྲངས་གཞན་གྱི་ལས་ཀྱིས་མར་དམྱལ་བ་ལ་སྐྱེ་ཡ་ཡོད་པ། དམྱལ་བ་ལ་སྐྱེས་ནས་སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་དེ་འགྲོ་ནས་དེ་ནས་དེའི་གཞུག་གུ་དེ་ལ། ཉི་མ་ཟླ་བ་ཉིད་དུ་རང་ལུས་ཀྱི། འོད་ཀྱིས་འཇིག་རྟེན་མཐའ་དག་སྣང་བྱས་ཏེ། སླར་ཡང་མུན་ནག་སྨག་ཏུ་ཕྱིན་གྱུར་ནས། རང་གི་ལག་པ་བརྐྱང་བ་མཐོང་མི་འགྱུར། ད་དེ་གི་ང་ཚོ་ཉི་མ་ཟླ་བ་ཟེར་ཡ་དེ་འཇིག་རྟེན་པའི་ལྷ་ཞིག་བཞག་གི་འདུག་ལྷ་ད་ཉི་མ་ཟླ་བ་ཟེར་དུས་ལྷ་འདྲ་པོ་ཞིག་བཞག་གི་ཟེར་རེད། ཉི་མ་ལྷ་ཡི་བུ་ཟླ་བ་ལྷ་ཡི་བུ་ཉི་མ་ཟེར་ཅིག་ཡོང་གི་འདུག་ད་དེ་འདྲས་ཅིག་གོ་འཕང་འདྲ་པོ་ཅིག་ང་ཚོ་སྐྱེ་བ་ལེན་ཡོད་རེད་ཟེར་གི་འདུག་ང་ཚོ་གི་སྐྱེ་བ་ལེན། སེམས་ཅན་གྱི་སྐྱེ་བ་ལེན་མ་མྱོང་བ་མེད་ལབ་དུས་ག་ལ། འཁོར་བའི་ནང་ལོགས་ལ་ང་ཚོ་གི་སྐྱེ་བ་བླངས་མ་མྱོང་བ་མེད་ལབ་དུས་ག་ལ། ཉི་མའི་གི་ད་ལྷ་ཡི་བུ་ཉི་མ་ལྷ་ཡི་བུ་ཟླ་བ་ཟེར་ཡ་ཅིག་ཡོད་ས་རེད། ད་དེ་ལྷ་བྱེ་བྲག་པ་ཅིག་མིང་ཡིན་ས་རེད། ད་དེ་གི་དེ་དང་འབྲེལ་བའི་གོ་འཕང་ནི་ང་ཚོ་སྐྱེ་བ་ལེན་ཡོད་རེད། ད་དེ་དང་འབྲེལ་བའི་གོ་འཕང་སྐྱེ་བ་ལེན་པའི་སྐབས་ལ་རང་གི་ལུས་ནས། ལུས་ད་ཉི་མའི་གི་ལྷ་ཡི་བུ་ཉི་མ་གི་ལུས་ནས། འོད་ཟེར་འོད་འཕྲོས་ནས་འཇིག་རྟེན་གྱི་མུན་པ་བསལ་ཡག་དེ་ནས་ལྷ་ཡི་བུ་ཟླ་བ་གི་འོད་ལུས་ཀྱི་འོད་ནས་འཇིག་རྟེན་གྱི་མུན་པ་བསལ་བྱས་ནས་མི་ལ་ཡང་ད་ཕན་ཐོགས་ཆེན་པོ་བྱས་ཡོད་རེད། ཕན་ཐོགས་ཆེན་པོ་བྱས་ནས། ད་ཕན་ཐོགས་ཆེན་པོ་ཅིག་འཇིག་རྟེན་གྱི་མུན་པ་བསལ་ཡག་དེ་འདྲ་བྱུང་ཡོད་རེད། ད་དེ་འདྲའི་གི་གོ་འཕང་ཐོབ་ནས་ད་སླར་ཡང་རང་ཉིད་མར་ངན་སོང་གི་ངན་སོང་དུད་འགྲོ་ལ་སྐྱེས་ནས། དུད་འགྲོ་ལ་སྐྱེས་ནས། དེ་ནས་ཅིག་གི་ག་ལ་འོ་ད་དུད་འགྲོ་དེ་འདྲ་སྐྱེས་ནས་ང་ཚོ་དེ་འདྲ་ཡོད་རེད་བ་ད། ག་རེ་ཟེར་བ་རེད། དཔེ་དེ། ཉི་མའི་འོད་དང་ཟླ་བའི་འོད་ཟེར་མཐོང་ས་མེད་དེ་མུན་ནག་དེ་འདྲ་ཡོད་ས་རེད་བ། མུན་ནག་དེ་འདྲའི་གནས་དེ་འདྲ་ཡོད་ས་རེད། འོ་ད་དེ་འདྲའི་གི་གནས་ལ་ཡང་མུན་པ། མུན་ནག་གི་དེ་འདྲའི་གནས་ལ་ཡང་དུད་འགྲོའི་སྐྱེ་བ་བཞེས་བྱས་ནས་དུད་འགྲོའི་སྐྱེ་བ་ལེན་བྱས་ནས་རང་གི་ཅིག་གི་རྐང་ལག་འདྲ་པོ་བཏང་རྩེ་ག་ཅིག་བཏབ་པས་ནས་མཐོང་མ་བསྡད་ཡག་གི་མུན་པའི་གི་གནས་ལ་ཡང་དུད་འགྲོའི་སྐྱེ་བ་དེ་འདྲ་བླང་གི་རེད། དེ་འདྲས་བླང་བ་དེ་འདྲ་ཡོང་གི་ཡོད་རེད། མཐོ་ས་དེ་ཉི་མ་ཟླ་བ་ལྟ་བུ་གི་ཅིག་གི་སྐྱེ་བ་འདྲ་པོ་ལེན་ཡོད་ན་ཡང་དམའ་ས་ལ་ད་མ་གི་དཔེ་དེ་སོ་སོའི་ལུས་དེ་རྩེ་ག་ཕྱིན་ན་ཡང་སོ་སོའི་ལུས་ཀྱི་རྐང་པ་འདྲ་པོ་ཕར་ལག་པ་འདྲ་པོ་བརྐྱངས་པ་ཡིན་ན་ཡང་མཐོང་མ་བསྡད་ཡག་གི་མུན་ནག་འདྲ་པོ་ནང་ལ་དུད་འགྲོ་གི་སྐྱེ་བ་དེ་འདྲ་བླངས་ཡོད་རེད། བླང་བ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་གསུང་གི་ད་མཐོ་ས་ནས་མར་འོག་ས་ཟག་འགྲོ་ཡ་རེད། དེ་གསུང་གི་འདུག་ད་དེའི་གཞུག་གུ་ལ་གཅིག་ཞུས། དེ་ནས་དེའི་གཞུག་གུ་ལ་གྲོགས་མེད་གཅིག་པུ་འདུག་འགྲོ་བ་དང་སྡོད་པ། ད་གྲོགས་མེད་པར་རང་གཅིག་པུ་འགྲོ་བ། གྲོགས་མེད་པར་རང་གཅིག་པུ་སྡོད་པ། ད་དེ་འདྲའི་ཞིག་ཡང་སྐྱེ་དགོས་པ་བསམ་པ་དེ་ལ། དེ་ལྟར་ནོངས་པ་སྒྱུ་རྩལ་བསོད་ནམས་ནི། རྣམ་གསུམ་མར་མེའི་སྣང་བ། རྣམ་གསུམ་མར་མེའི་སྣང་བ་རབ་ཞི་ཞིང་། གཅིག་པུ་ཉི་མ་ལྟ་བུ་མི། གཅིག་པུ་ཉི་མ་ག་རེ་ཟ། གཅིག་པུ་ཉི་མ་ཟླ་བས་མི་བརྫི་བའི། མུན་ནག་མཐའ་ཡས་ནང་དུ་འཇུག་འཚལ་ལོ། ད་དེ་ག་རེ་གསུངས་འདུག་ཟེར་ན་ང་ཚོ་ད་དེ་འདྲས་རེད་ཟེར་ཡ་གི་གོ་ལ་ཡ། ད་འཁོར་བའི་གི་སྐྱོན་ཟེར་ཡ་དེ་དེ་འདྲས་རེད་ཡོད་རེད། འཁོར་བ་ཟེར་ཡ་དེ་སྐྱེས་ཚར་བའི་རྗེས་ལ་སྐྱོན་དེ་འདྲས་ཡོད་རེད། ནོར་འཁྲུལ་དེ་འདྲས་ཡོད་རེད། རེད་བ། ནོར་འཁྲུལ་དེ་འདྲས་ཡོད་རེད། དེ་མཁྱེན་པ་བྱེད་ཤོག་ཟེར་ད་སྐུལ་མ་གནང་གི་ཡོད་རེད། མཁྱེན་པ་བྱེད་པའི་ཐོག་ནས་ད་ག་རེ་བྱེད་དགོས་རེད། བསོད་ནམས་དགེ་བའི་ལས་བསགས་དགོས་རེད། བསོད་ནམས་རྣམ་པ་གསུམ་བསགས་དགོས་ལབ་དུས་ལུས་ངག་ཡིད་གསུམ་གྱི་དགེ་བ་བསགས་དགོས་རེད། ལུས་ངག་ཡིད་གསུམ་དེ་དགེ་བ་དེ་ལ་ད་མར་མེ་དང་དཔེ་སྦྱར་ནས་གསུང་གི་ཡོད་རེད། མར་མེ་ཟེར་ཡ་དེ་མུན་པ་མུན་ནག་ཅིག་ལ་མར་མེ་སྤར་བས་ན་མུན་པ་དེ་སངས་འགྲོ་གི་ཡོད་ར། དེ་ནང་བཞིན་བྱས་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་བ་བསགས་པ་ཡིན་ན་ད་སོ་སོའི་མི་འདོད་པའི་སྡུག་བསྔལ་དེ་སངས་འགྲོ་ཡ། མི་འདོད་པའི་མུན་པ་དེ་སེལ་འགྲོ་གི་རེད། མི་འདོད་པའི་སྡུག་བསྔལ་དེ་སངས་འགྲོ་གི་རེད། སེལ་འགྲོ་གི་རེད། བྱས་ཙང་ལུས་ངག་ཡིད་གསུམ་དགེ་བ་དེ་མར་མེ་ལ་དཔེ་བྱས་ནས་གསུངས་འདུག་བྱས་ཙང་ད་དེ་སྒྲུབ་དགོས་རེད། ག་རེ་ཟ། རྣམ་གསུམ་མར་མེའི་སྣང་བ་རབ་ཞི་བྱེད། གཅིག་པུ་ཉི་མ་ལྟ་བུས་མི་བརྫི་བའི། མུན་ནག་མཐའ་ཡས་ནང་དུ་འཇུག་འཚལ་ལོ་ཟེར་དུས། ཉི་མ་དང་ཟླ་བའི་གི་འོད་ཟེར་གྱིས་ཕན་ཐོགས་བྱེད་མི་ཐུབ་གནས། ད་དམྱལ་བའི་གི་གནས་ལ་ཡང་དམྱལ་བ་གི་གནས་མཐའ་ཡས་པ་ལ་ཡང་ད་འཇུག་པ་ཅིག་ཡོང་གི་རེད། དགེ་བ་མ་བསགས་པ་ཡིན་ན། དགེ་བ་ད་ལུས་ངག་ཡིད་གསུམ་གྱི་དགེ་བ་མ་བསྒྲུབས་པ་ཡིན་ན་རང་ཉིད་གཅིག་པུ་གཅིག་གིས་ཉི་མ་དང་ཟླ་བའི་གི་དཔེ་དེ་ཟེར་གྱིས་གནོན་མི་ནུས་ཡ། མུན་ནག་མུན་པ་ནག་པོ། དེ་ནས་གཅིག་གིས་དམྱལ་བ་མཐའ་ཡས་པ་དེ་ལ་ཡང་ད་མཐའ་ཡས་པའི་གི་སྡུག་བསྔལ་མྱོང་དགོས་ཁེལ་གྱི་རེད་ཞེས་ནས་ད་དེ་གསུངས་ཡོད་རེད། དགེ་བ་མ་བསྒྲུབས་པ་ཡིན་ན། རེད་བ། ད་དེ་གི་འགྲེལ་བཤད་ནང་འདི་འདུག་ག་རེ་ཟེར་བ་རེད། གྲོགས་མེད་པ་གཅིག་པུ་བཞིན། ཉི་མ་དང་ཉི་མའི་འོད་དང་བསྲེ་ཡང་། ཉི་མ་དང་ཟླ་བས་མི་བརྫི་བའི་ཟེར་གྱིས་གནོན་མི་ནུས་པའི། ག་རེ་ཟེར་བ་རེད་ད། ང་ཚོ་སྤྱིར་བཏང་མུན་པ་ཟེར་དུས་སྤྱིར་བཏང་གི་འཇིག་རྟེན་གྱི་མུན་པ་ལབ་དུས་ག་ལ། འཇིག་རྟེན་གྱི་མུན་པ་ལབ་དུས་ཟླ་བས་སེལ་གྱི་ཡོད་རེད། ཉི་མས་སེལ་གྱི་ཡོད་ར། མུན་པ་དེ་ཟླ་བས་སེལ་བ་བྱེད་ཀྱི་ཡོད་རེད། མུན་པ་དེ་ཉི་མས་སེལ་བ་བྱེད་ཀྱི་ཡོད་ར། ཡིན་ན་ཡང་དམྱལ་བའི་གི་སྡུག་བསྔལ་དེ་ཚོ་མུན་པ་དང་དམྱལ་བའི་སྡུག་བསྔལ་གྱི་ད་དམྱལ་བའི་སྡུག་བསྔལ་དེ་ཚོ་ཉི་མ་དང་ཟླ་བས་སེལ་ཐུབ་ཀྱི་ཡོད་མ་རེད། བྱས་ཀྱི་ཟེར་གྱིས་གནོན་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་བྱས་ནས་ཉི་མ་དང་ཟླ་བས་ཀྱི་བརྫི་བ་སེལ་གྱི་མི་ནུས་པ་ཡ་གི་ད་མཐའ་ཡས་པའི་མུན་པ། རེད་བ། དམྱལ་བ་མཐའ་ཡས་པའི་མུན་པའི་ནང་ལོགས་ལ་ཡང་སྡུག་བསྔལ་དཔག་ཏུ་མེད་པ་འཇུག་གི་རེད། ག་རེ་རེད་ལབ་ན། ལུས་ངག་ཡིད་གསུམ་དགེ་བ་མ་བསྒྲུབས་ན་དེ་འཇུག་འགྲོ་གི་རེད། ལུས་ངག་ཡིད་གསུམ་དགེ་བ་བསྒྲུབས་པས་ན་ད་ངན་སོང་ལ་སྐྱེ་གི་མ་རེད་ཟེར་ད་དེ་གསུང་གི་ཡོད་རེད། འོ་ཡ། ད་དེ་ཡིན་ཅེས་ཀྱི་ད་དེ་རེད་ཤག་ག་རེ་ཟེར་བ་རེད། འོ་ལགས་སོ། དེ་འཁོར་བ་གཅིག་གི་ཉེས་དམིགས་ངས་ཕྱོགས་ཙམ་བཤད་ཀྱི་ཡིན། དེ་གསན་རོགས་བྱེད་ཟེར་ཡ་གི་ད་འཁོར་བ་གཅིག་གི་ཉེས་དམིགས་དེ་ཚོ་རེད། འཁོར་བ་གཅིག་གི་ཉེས་དམིགས་དེ། འཁོར་བ་གཅིག་ཉེས་དམིགས། སྡོམ་བརྒྱབ་པས་ན་ད་འདིར་དོ། ངེས་པ་མེད་པའི་ཉེས་པ་གཅིག་བྱས་རེད་བ། ཐོག་མེད་ཀྱི་ངེས་པ་མེད་པ་གཅིག་བྱས་རེད་བ། ཐོག་མེད་ཟེར་བ་རེད་ད། དེ་རེད་བ། དགྲ་དང་གཉེན་ཟེར་ཡ་དང་དེ་ཚོ་ངེས་པ་མེད་པའི་ཉེས་པ་གཅིག་བྱས་རེད་བ། དེ་ནས་གཉིས་པ་དེ་ལ་ངོམས་པ་མེད་པའི་ཉེས་པ་ཟེར། ག་ཚད་བཏུང་ཚར་རེད། དཔེར་ན་ང་རང་ཚོ་ཆ་བཞག་ན། ངོམས་པ་མེད་པ་ཟེར་དུས་ང་ཚོས་ནི། སྐྱེས་པ་ནས་ད་ལྟའི་བར་དུ་ཁ་ལག་ཟ་ཡོད་རེད་བ། ཁ་ལག་ཟ་ན་ངོམས་ཡག་གང་མི་འདུག་དེ་ནང་བཞིན་བྱས་ནས་ད་སྐྱེ་བ་མང་པོ་ཅིག་ནས་ད་ལྟ་བར་དུ་ལ་ཡ། གཅིག་གིས་ཟ་ཡོད་རེད། གོན་ཡོད་རེད། བཏུང་ཡོད་རེད། ངོམས་ཡག་ཡོད་མ་རེད། འོ་ད་ངོམས་པ་མེད་པའི་ཉེས་པ་གཅིག་བྱས་རེད་བ། དེ་ནས་གྲངས་མེད་པ་འཆི་བ་ཟེར་དུས་ད་སྐྱེ་བ་ལ་མཐའ་མེད་པ་ཡིན་དུས་ཐོག་མ་མེད་པ་ཡིན་དུས་འཆི་བ་ལ་གྲངས་ཀ་ཡོད་མ་རེད་ཟེར་གཅིག་བྱས། སྐྱེ་བ་ལ་ཐོག་མ་མེད་ཙང་སྐྱེ་བ་ལ་ངེས་པ་ཡོད་མ་རེད་ཟེར་གཅིག་གཉིས་བྱས་རེད་བ། དེ་ནས་དེའི་གཞུག་གུ་དེ་ལ། ང་ཚོ་སྐྱེ་བ་ལ་ཐོག་མ་མེད་པ་ཡིན་ཙང་ཐོག་མེད་མེད་པ་སྐྱེ་བ་ལེན་ཡོད་རེད་ཟེར་གཅིག་བྱས། ཐོག་དང་དམན། ང་ཚོ་གི་སྐྱེ་བ་བླངས་པ་དེའི་གི་ཕྱོགས་ལ་སྐྱེ་བ་བླངས་ཡོད་རེད། དེའི་ཕྱོགས་ལ་སྐྱེ་བ་བླངས་ཡོད་མ་རེད་ཟེར་ཡ་ཅིག་གི་ཐོག་དམན་གྱི་སྐད་ཆ་བཤད་ཡ་མེད་པ་ཡིན་ཙང་ད་ངེས་པ་ཐོག་དམན་གྱི་ངེས་པ་སྐྱེ་བ་བླངས་ཡོད་རེད་ཟེར་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ང་རང་ཚོ་གི་བདེ་བ་དེ་སྤྱད་དེ་མ་སྤྱད་ཟེར་ཡ་ཅིག་བཤད་ཡ་ཡོད་མ་རེད། སྐྱེ་བ་མང་པོ་ཅིག་ནས་ད་ལྟ་བར་དུ་ལ་ཡ། བདེ་བ་དེ་སྤྱད་མྱོང་ཡོད་རེད། བདེ་བ་དེ་སྤྱད་མྱོང་ཡོད་མ་རེད་ཟེར། འཁོར་བའི་གི་བདེ་བ་མ་སྤྱད་པ་སྤྱད་ཡོད་མ་རེད། སྤྱད་མ་མྱོང་བ་སྤྱད་ཡོད་མ་རེད། ཡིན་ནའི་སྤྱད་ནས་ཡང་འཁོར་བའི་གི་བདེ་བ་སྤྱད་མ་མྱོང་བ་སྤྱད་མེད་པ་ཡིན་ན་ད་ལྟ་ང་ཚོ་ག་རེ་མྱོང་འདུག་རེད་བ། སྡུག་བསྔལ་གྱི་ད་ཅིག་གི་དཔེར་ན་ད་ལྟའི་མིའི་ལུས་རྟེན་ཆ་བཞག་པ་ཡིན་ན་སྔར་གྱི་བདེ་བ་དཔེ་དེ་ཞེ་པོ་ཅིག་ཆེན་པོ་ཅིག་མྱོང་ཡོད་ན་ད་ལྟ་ང་ཚོ་ལ་ཡང་ད་ག་རེ་ཟེར་བ་རེད། སྡུག་བསྔལ་དེ་ཆེ་བ་ཅིག་ག་རེ་ཟེར་བ་ད། ད་ལྟའི་སྐབས་ལ་ཡང་སྡུག་བསྔལ་བདེ་བ་དེ་ནང་བཞིན་མྱོང་ཡ་མེད་པ་ཅིག་ག་རེ་བྱས་ནས་བྱས་རེད། རེད་བ། དེ་གསུང་དགོས་ས་རེད། དེ་བྱས། དེ་ནས་དེའི་གཞུག་གུ་དེ་ལ། ང་ཚོ་གནས་དེ་ལ་སྐྱེ་བ་ལེན་ཡོད་རེད། དེ་ལ། གནས་དེ་ལ་སྐྱེ་བ་ལེན་ཡོད་མ་རེད་ཟེར་ཡ་ཅིག་མེད་པ་རེད། དེ་ཡིན་དུས་ག་ལ་གནས་བཟང་པོ་ཅིག་ལ་སྐྱེ་བ་ལེན་པ་ལ་གྲངས་མེད་པ་ལེན་ས་རེད། བྱས་ཡིན་ན་ཡང་ད་ད་ལྟའི་གི་གནས་དེ་ལ་ང་ཚོ་དཔེ་ས་མཁྲེགས་པོ་རེད་བ། རྐང་པ་ཅིག་གིས་རྐང་རྗེན་མ་འགྲོ་དགོས་བྱུང་ན་རྐང་པ་ན་གི་འདུག་ཟེར་ཡ་བཟོ་འདྲ་ཅིག་རེད་བ། ད་དེ་འདྲའི་གི་སྡུག་བསྔལ་མྱོང་ཡག་གི་གནས་ལ་སྐྱེས་བསྡད་ཡོད་རེད། དེ་གཅིག་བྱས་རེད་བ། དེ་ནས་སྐྱེ་བ་སྔོན་མ་ལ་ཡང་གཅིག་གི་ ལོངས་སྤྱད་བྱ་ཡིད་དུ་འོང་བ་མང་པོ་ཅིག་ལ་སྐྱེ་བ་ལེན་ཡོང་བ་རེད། ད་ལུང་དེ་འདྲའི་བེད་སྤྱོད་བཏང་ཡོད་རེད་བྱས། ཡིན་ནའི་ད་ལྟ་ག་འདྲ་འདུག་རེད་བ། འོ་ད་དེ་དེ་འདྲའི་གསུང་དགོས་ཟེར། མར་ཟག་འདུག་བ། མར་ལྷུང་བསྡད་ཡོད་རེད། དེ་གསུང་དགོས་ཟེར། དེ་འདྲ་ཡིན་ཙང་ད། ད་ལྟའི་གི་ལུས་རྟེན་འདིའི་སྐབས་ལ་ཡ། ད་ལུས་ངག་ཡིད་གསུམ་དགེ་སྦྱོར་སྒྲུབ་དགོས་ཀྱི་རེད། དེ་མ་སྒྲུབ་པ་ཡིན་ན་ད་དུང་ཡང་དེ་འདྲའི་གི་ཐོག་མེད་མེད་པ་སྐྱེ་བ་ལེན་ཡ་ལས་ད། ཐོག་མེད་མེད་པ་སྐྱེ་བ་ལེན་དགོས་ཁེལ་གྱི་རེད་གསུངས་ཡོད། ད་སྡོམ་བརྒྱབ་ན་དེ་རེད་ཤག།